ཐོ་ཡོན་བླ་མ། ཐོ་ཡོན་བླ་མའི་བཀའ་གདམས་ཀྱི་ཨ་ནི་གསུང་སྒྲོས་དེ་འདྲའི་ཁོ་རང་གི་ཚུར་ཕྱོགས་བསྡུས་གནང་ནས་དཔེ་ཆ་ཞིག་འདུག་ག། དེའི་གཞུག་གུ་དེ། ཐོ་ཡོན་བླ་མ་ཕལ་ཆེར་སོག་པོ་མིན་འགྲོ། བྱས་ནས་འོ་ཁོང་གིས་ཨ་ནི་མཇུག་དེ་ཨ་ནི་ག་སོག་རེད་བོད་ཀྱི་སྒེག་མོའི་སྨོན་ཚིག་དེ་གསུང་དུས་ཙ་ནས་ངའི་དགེ་བའི་རྩ་བ་འདི་ལ་བརྟེན་ནས། ཨ་ནི་དུས་ནམ་གྱི་ཚེ་ཡང་ཨ་ནི་མཐའ་ཡས་པའི་སེམས་ཅན་གྱི་ཆེད་དུ་ངན་འགྲོ་ལ་སྐྱེ་བར་ཤོག། ཨ་ནི་ངན་འགྲོ་ལ་སྐྱེས་ནས་སེམས་ཅན་ཚོའི་སྡུག་བསྔལ་དེ་ངས་ཨ་ནི་ཕར་གོ་ཆོད་པ་བྱས་ནས་ང་སངས་རྒྱས་ཀྱི་གོ་འཕང་ནམ་ཡང་མ་ཐོབ་པར་ཤོག་ཟེར་དེ་འདྲ་ཞིག་སྨོན་ལམ་བསྐྱོན་འདུག་ག། དེ་གཅིག་བྱས་བྱུང་ང་རེད་དེ་རྩེབ་ར་ར་ཅིག་དེ་ག་ཟེར་ངས་བསམ་བཏང་ཐུབ་ས་མ་རེད། སྙན་པ་ལྟ་བུའི་སེམས་ཀྱིས་ཟེར་ད་དེ་འདྲ་ཅིག་ཡོང་ས་རེད་མ་གཏོགས་གཞན་འདི་རང་ག་འདྲ་བྱས་ཡོང་། ཆེ་སེམས་ལ་ཡ། ཅིག་སླེབས་ཡོང་གི་སེམས་ལ་ཡ། དེ་འདྲ་བོ་རེད། སྙིང་སྟོབས་ཕུལ་དུ་བྱུང་བ། བླ་མ་མཆོད་པའི་ནང་ལ་ཡ། སེམས་ཅན་རེ་རེ་བཞིན་ཡང་མནར་མེད་པའི། མེ་ནང་བསྐལ་པ་རྒྱ་མཚོར་གནས་དགོས་ཀྱང་། སྙིང་རྗེས་མི་སྐྱོ་བྱང་ཆུབ་མཆོག་བརྩོན་པའི། བརྩོན་འགྲུས་ཕར་ཕྱིན་རྫོགས་པར་མྱུར་བར་གསུངས་པ་ནང་བཞིན་གྱི། ད་ཁོང་གི་སྨོན་ལམ་འདི་ལྟར། ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡ། ང་སངས་རྒྱས་ཀྱི་གོ་འཕང་ནམ་ཡང་མ་ཐོབ་པར་ཤོག་པའི་ངན་སོང་གི་གཏིང་དུ་ཕྱིན་ནས་བསྡད་ཐུབ་པ་ཞིག་ཡོང་བར་ཤོག་ཟེར་ཏེ། ཧ་ལས་པའི་སེམས་ཤུགས་འདུག་ག། རྩ་བ་དེ་འདྲ་ཡིན་དུས་ཙ་ནས་དེ་འདྲ་འདྲ་བའི་ད་བློ་སྦྱངས་ནས་ཡོང་དུས་ཨ་ནི་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཐུབ་ཡ། རྐྱེན་ངན་གྲོགས་སུ་འགྲོ་ཐུབ་ཡ་ཅིག་ད་ཡོང་གི་ཡོད་པ་རེད། དེ་འདྲའི་གི་བསམ་བློ་ཡོད་མཁན་གྱི་གང་ཟག་ཟེར་ནས་མི་འདུག་མི་ཟེར་ནས་མི་འདུག་དེ་འདྲའི་དེ་ལ་ད་སྡུག་བསྔལ་ཡོང་ཡག་གི་གཞི་ཁོ་རང་མེད་པ་རེད་ད། སྡུག་བསྔལ་ཡོང་ཡག་རྐྱེན་ཁོ་རང་མེད་པ་རེད་ད། ཁྱད་མཚར་འདུག་བ། ས་དེ་འདྲ་ཡིན་དུས་སྤྱོད་འཇུག་ནས་ངས་རྟག་པར་ཞུ་ཡ་དེ་རེད། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤིག་སུ་ཞིག་སྒྱིད་ལུག་འགྱུར་གསུངས་དེ་ཡང་དེ་རེད་ཤག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་གསུངས་དེ་ཡང་རེད། ད་དེ་ཚོའི་གྲས་ཀྱི་གཏིང་གི་ནས་སྙིང་སྟོབས་སླེབས་ཡ་ཅིག་གཏིང་ནས་ཅིག་སྲོག་འཚོ་བའི་དགོས་དོན་རུ་ཅིག་ངོ་ཤེས་ངོ་འཕྲོད། དེ་ལ་བརྟེན་ནས་ཅི་བྱེད་གཞན་དོན་དུ་ད་བསམ་ཐུབ་ཡ་ཅིག་བྱུང་ན་ཨ་ནི་གཏན་དུ་སྐྱིད་པའི་སྐྱིད་འགོ་ཚུགས་པ་ཡིན་པ་རེད།